ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་གཙོ་བོ་ཕྱི་ལོ་2024ལོའི་སྤྱི་ཟླ་6པའི་ཡང་ཚན་གཙོ་བོ་ཚེས་24ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ལོ་ཉེ་དུ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་639དེ་ཅིག་གསན་ན་བསམས། དེ་ཕྱི་ད་དེའི་མཉམ་དེང་དེ་དང་གཙོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་གཙོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་ལ་འགྲོ་གི་འདུག་ལོ་ཉེ་དུ་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་གཙོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེན་པོ་ཅིག་ག་རེ་སླེབས་འདུག་ད་དེ་ཡང་ད་ལྟ་མདང་དགོང་རང་ད་ང་ཚོ་ག་ཟེར་དེ་སྤྱི་ཟླ་6པའི་ད་ལྟ་ཚེས་23གྱི་ཉིན་དེ་ལ་ཡང་ད་ལྟ་དེ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་དེ་ད་ལྟ་སྔོན་མ་2014ལ་ད་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ད་ལྟ་སི་ཝ་སི་པོ་ལ་ཉེ་རེ་གང་ལྟར་ཕེ་གྲོང་ཁྱེར་ཞིག་གང་ལྟར་ཅིག་འདུག་བ། འོ་དེ་གི་གྲོང་ཁྱེར་ནང་ལ་ཡང་གང་ལྟར་དེ་རེད། ད་གཏོར་སྐྱོན་ག་ལ་གང་ཚ་བས་དེ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་སོགས་ཅིག་གང་ལྟར་ཅིག་བསྟན་ཏེ་ཡོད། ད་དེ་ཡང་ད་དང་པོ་དེ་དང་ཚོ་ཚེས་23དེ་རེད། ད་ཡུཀ་རེན་གྱི་གཏོར་སྐྱོན་དེ་ད་གང་ལྟར་ཕེ་ད་གྲོང་ཁྱེར་དེ་ནང་ལ་ཡོད་རྒྱུ་དེ་རེད། ད་མི་མང་བཞི་ཙམ་གང་ལྟར་ད་ཅིག་བསད་ཡོད་པའི་བཟོ་འདྲ། ཨ་ནི་དེའི་མཉམ་དུ་གང་ལྟར་ད་མི་མང་100ལ་བརྒལ་བ་ལ་གང་ལྟར་ཕེ་རྨས་སྐྱོན་བཏང་དེ་རེད། གང་ལྟར་ཕེ་གནས་ཚུལ་རོགས་གང་ལྟར་ཅིག་ཐོན་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་དང་པོ་དེ་ད་ཡུཀ་རེན་གྱི་གཏོར་སྐྱོན་དེ་ཡང་ག་ལ་གང་འཚམ་ཞེད་སྣང་ཚ་བོ་ཡང་མ་ག་ལ་གང་འཚམ་བས་དེ་ད་ཚད་མཐོ་རོགས་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་གང་ལྟར་ག་ཟེར་དེ་ད་ཕར་ཕྱོགས་དེ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་ཕེ་གསལ་བསྒྲགས་བྱས་སོང་ར། ཡང་མ་གང་ལྟར་ཁོང་ཚོས་སྐད་ཆ་བཤད་སྟངས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་དང་པོ་དེ་ད་ཡུཀ་རེན་གྱི་ངོས་ནས་ད་ང་ཚོ་ག་ཟེར་དེ་ད་ཨ་རིའི་ངོས་ནས་ཕར་ད་ཡུཀ་རེན་ལ་བཏང་རྒྱུ་དེ་རེད། ད་ཕར་ཐག་རིང་པོ་ལ་ཕུད་ཐུབ་མེད་དེ་རེད། ཨ་རི་གི་མཚོན་ཆ་ད་ཨེག་ཊེམ་ལ་ཉེ་བ་འོ་དེ་གི་མཚོན་ཆ་ལྔ་ཙམ་གང་ལྟར་བེད་སྤྱོད་བྱས་རྗེས་ཨ་ནི་གང་ལྟར་ཕ་གི་དེ་རེད། ད་གྲོང་ཁྱེར་ནང་གང་ལྟར་ད་གཏོར་སྐྱོན་དང་དེ་རེད། ད་ཅིག་ཐབས་ཤེས་ཅིག་གང་ལྟར་ཅིག་བྱས་བྱས་རོགས། འོ་དེ་ཐབས་ཤེས་བྱས་པ་ནང་ད་གང་ལྟར་དེ་གང་ལྟར་ད་མཚོན་ཆ་ལྔ་དེ་ནི་ཨ་ནི་མཚོན་ཆ་བཞི་གང་ལྟར་ད་བར་སྣང་ནང་ལ་གང་ལྟར་ཅིག་གཏོར་ཡིན་ཟེར། ཨ་ནི་དེ་མཉམ་དུ་གང་ལྟར་ཅིག་ད་གང་ལྟར་ཕའི་གྲོང་ཁྱེར་ནང་ལ་ཟགས་བྱས་ཨ་ནི་ཕའི་ནང་གང་ལྟར་གཏོར་སྐྱོན་ཐེབས་པའི་བཟོ་འདྲ། ཡང་མ་ནི་མི་མང་གི་སྲོག་ཤོར་ཡང་མ་ནི་གང་ལྟར་མི་མང་ལ་དེ་རེད་གང་ལྟར་རྨས་སྐྱོན་ཕོག་ཡ་དེ་རེད། གང་ལྟར་ཕའི་ད་དེ་གནས་ཚུལ་རོགས་དེ་བྱུང་ཤག་ལ་དེ་གང་ལྟར་ཁོ་ཚོ་ཕའི་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱེད་དེ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ང་ཚོ་ག་ཟེར་དེ་ད་ཡུཀ་རེན་གྱི་ངོས་ནས་དེ་རེད། ད་ཕར་ར་ཤི་ཡ་ས་ཁུལ་ལ་གཏོར་སྐྱོན་བཏང་ཟེར་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་དེ་སྔོན་མ་ད་2014ལ་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་དང་ཨ་ནི་ད་ལྟ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡ་དམག་སྒར་གྱི་ཟེར་བ་ཡང་དེ་རེད། ར་ཤི་ཡ་དེ་རེད། ད་ཚོང་གི་ལྟེ་གནས་གལ་ཆེ་བོ་དེ་རེད་བ། འོ་དེ་ཚོ་ལ་འདིར་ཆགས་ད་གཏོར་སྐྱོན་བཏང་ང་དེ་ཞེ་པོ་ཅིག་གང་ལྟར་བས་དེ་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དེ་བར་དང་ཚོ་ཨ་རིའི་ངོས་ནས་ད་ཕར་ད་འདི་ཁ་ས་ད་ཨ་རི་གི་མཚོན་ཆ་བེད་སྤྱོད་བྱས་བྱས་དེ་རེད། ར་ཤི་ཡའི་ས་ཁུལ་ནང་གང་ལྟར་གཏོར་སྐྱོན་བཏང་ཡ་འདི་གང་ལ་དེ་རེད། ད་ཏིག་ཙམ་ཕར་ཡུཀ་རེན་ལ་གང་ལྟར་ད་ཆོག་མཆན་དེ་གང་ལྟར་ཁ་སང་སྔོན་མ་དང་མ་འདྲ་བ་ཏིག་ཙམ་ད་ལོགས་ཀ་འདྲ་བོ་ཅིག་གང་ལྟར་ཅིག་སྤྲད་སོང་བ། འོ་དེ་སྤྲད་པ་ནང་དེ་གང་ལྟར་ད་མདང་དགོང་ད་གང་ལྟར་ཡུཀ་རེན་གྱི་ངོས་ནས་ད་གང་ལྟར་ཕའི་ལག་ལེན་ཡང་དེ་འདྲ་བོ་ཅིག་གང་ལྟར་ཕའི་ལྟ་རེ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་ཨ་ནི་ད་དེ་གི་མཉམ་དུ་ད་མདང་དགོང་ཐོག་ང་ཚོ་ག་ཟེར་དེ་ཡུཀ་རེན་གྱི་ངོས་དེ་རེད། ད་ར་ཤི་ཡའི་ས་ཁུལ་དེ་ད་ཁི་རི་མི་ཡའི་ནང་ལ་ད་གང་ལྟར་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ཡང་ད་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་ངོས་ནས་ཚུར་ད་ཨ་རི་ལ་དེ་ག་ད་སྐྱོན་བརྗོད་ཀྱི་ཟེར་བ་ཡང་མ་དེ་ད་ཨ་རི་ལ་དེ་ག་ད་ཁག་དཀྲི་ཟེར་བ་ཞིག་གང་ལྟར་ཅིག་བྱེད་དུ། ཨ་ནི་ད་དེ་གི་སྐྱོན་བརྗོད་ད་མདང་དགོང་དེ་དང་ཚོ་ཚེས་23གྱི་ཉིན་དང་ད་ཕའི་ཡུཀ་རེན་གྱི་གཏོར་སྐྱོན་བཏང་ཡའི་རྒྱབ་ལོགས་ལ་གང་ལྟར་ཕའི་འཆར་གཞི་བཏིང་ཉེ་ཟེར་བ་ཡང་མ་རྒྱབ་ལོགས་ལ་གང་ལྟར་ཕའི་ད་ཏིས་ཁ་ལ་ཁོང་ཚོ་ད་དེ་ག་ད་ད་ཅིག་གྲ་སྒྲིག་བྱེད་ཉེ་ད་ཨ་རི་ཡིན་པའི་བཟོ་དེ་རིགས་གང་ལྟར་ཕའི་སྐྱོན་བརྗོད་ཨ་ནི་དེ་རིགས་གང་ལྟར་ཁག་དཀྲི་འདྲ་བོ་ད་ར་ཤི་ཡའི་ངོས་ནས་ཚུར་ད་ཨ་རི་ལ་བྱས་འདྲ་བོ་ཅིག་ཆགས་ད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དང་ཚོ་ད་ཁི་རི་མི་ཡའི་ནང་གང་ལྟར་གཏོར་སྐྱོན་བཏང་ཡའི་སྐབས་སང་ད་དེ་འདྲའི་ཨ་རིའི་མཚོན་ཆ་ཚོ་གང་ལྟར་ཅིག་བེད་སྤྱོད་ཅིག་བྱས་ར་བ། འོ་དེ་རིགས་གང་ལྟར་ཕའི་ད་གནས་སྟངས་ཟེར་བ་ཨ་ནི་དེ་རིགས་གང་ལྟར་ཕའི་འགྱུར་བ་ཅིག་ལ་གཞིགས་བྱས་ད་ར་ཤི་ཡའི་ངོས་ནས་ཚུར་གང་ལྟར་ད་ཨ་རི་ལ་དེ་རིགས་གང་ལྟར་ད་སྐྱོན་བརྗོད་འདྲ་བོ་ཅིག་བྱ་རྒྱུ་མིན་ནས་བསམ་དེ་རིགས་གང་ལྟར་ཕའི་ད་གནད་འགག་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་ཕྱི་ད་དེ་ཡིན་དུས་ཡང་ང་ཚོ་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ད་ཡིན་ད་དེ་ད་མདང་དགོང་ད་དང་ཚོ་ཚེས་23གྱི་ཉིན་ད་ད་ཡུཀ་རེན་གྱི་དེ་རེད། ད་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་དེ་བཏང་ཙམ་མ་ཡིན་པ་ད་དེའི་སྔོན་ལ་ཕར་གྱི་དང་ཚོ་ཚེས་22དེ་ཚོ་ནང་ད་ད་དེ་ཡུཀ་རེན་གྱི་ངོས་ནས་དེ་རེད། ད་ཕའི་ད་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ཕར་གྱི་ད་ས་ཆ་དེ་གི་མིང་དེ་ཕར་གྱི་ཁུ་ར་སི་ནོ་ཏྲ་ལ་ཉེ་དེ་ག་ད་ས་ཆ་ཤར་བ། འོ་དེ་གི་ས་ཆ་དེ་ནང་ལ་ཡོད་རྒྱུ་དེ་རེད། ད་མཚོན་ཆ་ཉར་ས་གི་མཛོད་ཁང་ཟེར་བ་ཨ་ནི་དམིགས་སུ་བཀར་བྱས་དེ་རེད། ད་ང་ཚོ་ཨི་རན་གྱི་ཟེར་རྒྱུ་དེ་རེད། ད་ང་ཚོ་མི་མེད་གནམ་གྲུ་གི་ཟེར་བ་ཡང་མ་དེ་རིགས་ག་ད་བེད་ཅིག་མཚོན་ཆ་ཅིག་རིགས་རེད་བ། འོ་དེ་འདྲ་ག་ད་ཉར་ས་ཡི་དེ་རིགས་ག་ད་མཛོད་ཁང་གལ་ཆེ་བོ་ཞིག་ད་ཡུཀ་རེན་གྱི་གཏོར་བ་ཡིན་ལ་དེ་རིགས་ག་ད་བེད་ད་ཅིག་པར་ཟེར་བ་དེ་ཡང་མ་དེ་རིགས་ག་ད་བེད་ཅིག་གསལ་བསྒྲགས་ཟེར་བ་ཞིག་ག་ད་ཅིག་བྱེད་འདུག་ཨ་ནི་ད་དེ་གི་གསལ་བསྒྲགས་བྱེད་ཉེ་ད་ང་ཚོ་ད་དེ་ཡུཀ་རེན་གྱི་དེ་རིགས་ག་ད་མཚོ་དམག་འདྲ་བོ་དེ་ག་ད་ཅིག་ཆ་ད་ཞོར་འདི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ག་ད་དེ་དང་ཚོ་ ད་ལྟ་དེ་མཛོད་ཁང་ཡིན་ན་རེད། དེའི་ས་ཁུལ་ཚོ་ན་ད་དེ་འདྲའི་མཚོན་ཆ་ཉར་ས་ཙམ་མ་ཡིན་པ་གང་ལྟར་ད་དེ་ཚོ་ནང་ལ་ཏིག་ཙམ་ད་དམག་མི་ལ་གང་ལྟར་ཕར་ཅིག་སྦྱོང་བརྡར་སྤྲད་སོང་ར། ཨ་ནི་སྦྱོང་བརྡར་སྤྲད་ཙམ་མ་ཡིན་པ་གང་ལྟར་དེ་ཚོ་ནས་གང་ལྟར་ད་ཕར་ཁ་ལོ་ད་དེ་ར་ཤི་ཡས་ང་ཚོ་ཡུཀ་རེན་གྱི་ས་ཁུལ་ལ་གཏོར་སྐྱོན་བཏང་སོང་ར། ཡང་མ་གང་ལྟར་ཡུཀ་རེན་ལ་གང་ལྟར་དཀའ་ངལ་སྤྲད་ཀྱི་ཡོད་དེ་གང་ལྟར་ཕར་འགྲེལ་བརྗོད་སོགས་བྱས་ད་ལྟ་ཡུཀ་རེན་གྱི་དེ་རེད་ད་མཚོ་དམག་ངོས་ནས་གང་ལྟར་ཅིག་ཕྱི་དེར། འོ་དེ་ར་སོང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ནི་ད་དེ་ཡུཀ་རེན་གྱི་ངོས་ནས་དེ་རེད་ད་ཕར་ད་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་དམིགས་སུ་བཀར་གྱི་དེ་རེད་ད་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད་ཏིག་ཙམ་ང་ཚོ་ད་ལྟེ་གནས་གལ་ཆེ་དེ་རེད་ཡ་རོ། ད་ང་ཚོ་དེ་རེད་དམག་དང་འབྲེལ་བ་རྒྱུ་ལྟེ་གནས་སོང་ར། ཡང་མ་དེ་ད་ང་ཚོ་མཚོན་ཆ་བཞག་ས་སོང་ར། ཡང་མ་དེ་རེད་གང་ལྟར་ད་ཚོང་གི་གང་ལྟར་ལྟེ་གནས་གལ་ཆེ་རོ། འོ་དེ་ཚོ་ལ་འདིར་ཅིག་གང་ལྟར་གཏོར་རེད་སོང་ར། ཨ་ནི་དེ་ཚོ་ལ་འདིར་བྱས་པའི་གང་ལྟར་དཀའ་ངལ་སྤྲད་དེ་ད་ལྟའི་ཆར་ཞེ་པོ་ཅིག་གང་ལྟར་ཚད་མཐོ་རུ་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཚད་མཐོ་ཆགས་ཀྱི་ད་གང་ལྟར་གནད་འགག་ཐུག་ས་ད་གང་ལྟར་ད་ལྟ་ཚེ་ལ་ཡུཀ་རེན་གྱི་ནི་དེ་རེད་ད་ནུབ་ཕྱོགས་རྒྱལ་ཁབ་བཏང་རྒྱུ་གང་ལྟར་ད་ཡར་ཐོན་ཅན་གྱི་དེ་རེད་མཚོན་ཆ་དང་བེད་སྤྱོད་བྱེད་ཀྱི་ཤོར་ར། ཡང་མ་ཏིག་ཙམ་ད་ཞེད་སྣང་སོགས་གང་ལྟར་མཚོན་ཆ་དང་གང་ལྟར་བེད་སྤྱོད་ཀྱི་གང་ལྟར་ཅིག་བྱེད་རོ། འོ་དེ་རེད་གང་ལྟར་ཕར་ད་གང་ལྟར་གནད་འགག་ཅིག་ལ་གཞིགས་ཀྱི་གང་ལྟར་ཕར་ད་དཀའ་ངལ་སྤྲད་ཏིག་ཞེད་སྣང་ཚ་རུ་འགྲོ་ཡ་སོང་ར། ཡང་མ་ཏིག་ཏིག་གང་ལྟར་ད་ཚད་མཐོ་རུ་འགྲོ་གི་གང་ལྟར་ད་དེ་ཕལ་ཆེར་ཐུག་ས་གཙོ་བོ་ཅིག་དེ་འདྲ་འདྲ་བོ་ཅིག་མེད་ན་བསམ། ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་ད་ལྟ་གི་ཚེ་ལ་ད་ད་ཡུཀ་རེན་གྱི་དེ་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་ཡིན་སྐབས་སུ་ད་ད་ག་ས་དེ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་རེད་ད་བཏང་རྒྱུ་མཚོན་ཆ་བེད་སྤྱོད་བྱས་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་ཚོ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ང་ཚོ་ག་ས་དེ་ད་ཡུཀ་རེན་གྱི་ངོས་དེ་རེད་ད་ར་ཤི་ཡའི་ས་ཁུལ་ནང་ལ་རྒྱུ་དེ་རེད་ལྟེ་གནས་གལ་ཆེ་ལ་གང་ལྟར་ད་གཏོར་སྐྱོན་བཏང་ཡི་འཆར་གཞི་བཏིང་སྐབས་སུ་ཡང་མ་དེ་གྲ་སྒྲིག་བྱེད་ཡི་སྐབས་སུ་དེ་རྒྱབ་ལོགས་གང་ལྟར་ཕར་ད་འཆར་གཞི་བཏིང་ཡས་ག་ལ་རོགས་པ་བྱེད་མཁན་འཆར་གཞི་བཏིང་ཡས་ག་ལ་ཕར་ལམ་སྟོན་བྱེད་ཡ་དེ་རེད་ད་གང་ལྟར་ནུབ་ཕྱོགས་ཀྱི་དེ་རེད་གང་ལྟར་དམག་དཔོན་གྱི་བཟོ་འདྲ་དང་ཡང་མ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དེ་རེད་ད་གང་ལྟར་ཁ་ལོ་གང་ལྟར་ཏིག་ཙམ་ད་མཁས་དབང་དེ་རེད་ཡོད་པའི་དེ་རེད་གང་ལྟར་ད་ལྟའི་ཆར་ད་གནས་ཚུལ་སོགས་ཤིག་གང་ལྟར་ཅིག་དེང་གི་རེད་ད་དེ་ཡང་དཔེར་ན་ད་ཁ་སང་དང་ཚོ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ཡང་དེ་རེད་གང་ལྟར་ཕར་ད་ཅིག་བསམ་ཚུལ་ཅིག་གང་ལྟར་ཅིག་བཤད་རེད་བ། འོ་དེ་བཤད་པ་ནང་ད་གང་ལྟར་ད་ལྟའི་ཆར་ད་ཕར་ད་ང་ཚོ་ཕྱོགས་ཡོངས་ནས་གང་ལྟར་ཕར་ད་ཅིག་ལྟ་ཡས་སོ་ར། ཕྱོགས་ཡོངས་ནས་ཕྱོགས་བསྡོམས་རྒྱག་པ་ན་ད་གང་ལྟར་ཡུཀ་རེན་ངོས་ནས་ཕར་ད་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་ཡ་ད་གང་ལྟར་ཕར་དཀའ་ངལ་སྤྲད་ད་ག་དེ་ཆ་ལ་ད་དེ་ཆ་ལ་ཏིག་ཙམ་ད་ཚད་མཐོ་ཨ་ནི་ཚད་མཐོ་ཙམ་མ་ཡིན་པ་གང་ལྟར་དེ་རྒྱབ་ལོགས་གང་ལྟར་ཕར་ད་ཁོང་ཚོ་གི་གྲ་སྒྲིག་དང་འཆར་གཞི་དེ་ད་གང་ལྟར་ད་ཁ་སང་སྔ་མ་དང་མ་འདྲ་བ་ཞེ་པོ་ཅིག་གང་ལྟར་ཕར་དེ་ཞེད་སྣང་ཚ་བོ་ཞིག་དེ་གང་ལྟར་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡིན་དུས་ཡང་ང་ཚོ་ཏིག་ཙམ་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ཡིན་ད་དེ་ད་ལྟ་མདང་དགོང་རང་ཕལ་ཆེར་ད་ང་ཚོ་སྤྱི་ཟླ་6་པའི་དེ་ད་ཚེས་23་གྱི་ཉིན་ད་ང་ཚོ་ཕར་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ཁ་ཆེ་གི་དེ་གང་ལྟར་ད་ཅིག་ས་ཁུལ་གྱི་བཟོ་འདྲ་ཡང་མ་དེ་རེད་གང་ལྟར་ད་རང་སྐྱོང་གི་དེ་རེད་གང་ལྟར་ས་ཁུལ་འདྲ་བོ་ཞིག་གང་ལྟར་ཅིག་འདུག་ཨ་ནི་ད་དེ་གི་དེ་ད་ང་ཚོ་རང་སྐྱོང་གི་ས་ཁུལ་དེའི་མིང་ལ་ད་ང་ཚོ་ད་གི་སི་ཏན་ལབ་མཁན་དེ་གང་ལྟར་ད་ཅིག་ས་ཁུལ་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་གི་ས་ཁུལ་དེ་གི་ནང་ལ་ཡང་མདང་དགོང་ཕར་ཡང་ང་ཚོ་དེ་ག་ལ་ད་དྲག་ཆས་ཚོགས་པ་གང་ལྟར་ཕར་ད་ཅིག་དཀའ་ངལ་ཞིག་འཕྲད་ཡོད་བཟོ་འདྲ། ཡང་མ་གང་ལྟར་ཕར་ད་ལྟ་དྲག་ཆས་ཚོགས་པ་ནས་ཡང་དེ་རེད་གང་ལྟར་ད་གཏོར་སྐྱོན་བཟོ་འདྲ་ག་ལ་གང་འཚམ་ཕར་དེ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད་གང་ལྟར་ཕར་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ། ད་དེ་ཡང་ད་ང་ཚོ་དེའི་གི་ས་ཁུལ་དེ་ནང་ལ་ད་གང་ལྟར་དེ་རེད་ད་ང་ཚོ་ད་ང་ཚོ་ཡེ་ཤུ་གི་དེ་རེད་ལྷ་ཁང་འདྲ་བོ་གཉིས་ལ་གང་ལྟར་ཕར་ད་དེ་འདྲའི་ཆེ་འདྲ་བོ་བྱས་ཡང་དེ་རེད་གང་ལྟར་ད་མཛད་སྒོ་སོགས་ཞིག་གང་ལྟར་ཅིག་ཚོགས་ཡོད་ཟེར་བ། འོ་དེ་རེད་གང་ལྟར་ཕར་ཆེ་བྱས་ཟེར་བ། ཨ་ནི་དེ་རེད་གང་ལྟར་ད་མཛད་སྒོ་ཚོགས་ཡ་དེ་རེད་དེ་ཚེ་ཅིག་སྐབས་སུ་ད་གང་ལྟར་དེ་རེད་ད་མེ་མདའ་ཁུར་མཁན་གང་ལྟར་མི་ཅིག་ཡང་ནང་ལོགས་ལ་བཙུགས་ཅིག་གང་ལྟར་ཕར་མེ་མདའ་བཀྲམ་མར་རྒྱག་ཡ་ཟེར་བ། ཡང་མ་གང་ལྟར་ཕར་ན་དེ་རེད་ད་གང་ལྟར་ག་ལོ་ཏིག་ཙམ་ད་གང་ལྟར་དཀའ་ངལ་སོགས་ཤུགས་ཆེ་བོ་ཞིག་གང་ལྟར་ཅིག་སྤྲད་ཡོད་ཟེར་བ། ཨ་ནི་དེ་སྤྲད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་དེ་ད་དེ་ཙང་ཚོ་ཕར་གནས་ཚུལ་ལ་ལྟ་ཡི་སྐབས་སུ་གང་ལྟར་མི་མང་དཀྱུས་མ་དང་ད་ཉེན་རྟོག་པ་དེར་བསྡོམས་པའི་ཕལ་ཆེར་15་ཅིག་གང་ལྟར་གང་ལྟར་ཕར་ཁོང་ད་ལྟ་ད་དྲག་ཆས་ཚོགས་པ་དེ་ཚོ་ཡིན་ན་ཡང་མ་གང་ལྟར་ཁོང་ཚོ་ཅིག་བསད་ཡོད་པའི་བཟོ་འདྲ། ཨ་ནི་དེ་གི་མཉམ་དུ་ད་གང་ལྟར་མི་མང་ག་ལ་གང་འཚམ་ལ་གང་ལྟར་ཕར་ད་རྨས་སྐྱོན་བཏང་ཡོད་དེར་གང་ལྟར་ཕར་གནས་ཚུལ་སོགས་ཅིག་གང་ལྟར་ཅིག་ཐོན་ཏེ་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡའི་གཞུང་དང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་དཀའ་ངལ་དེ་ད་ང་ཚོ་ཕྱི་ལོགས་ནས་དེར་དཀའ་ངལ་ཙམ་མ་ཡིན་པ་ད་ལྟ་ནང་ལོགས་ཡང་གང་ལྟར་ཕར་ད་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ཡོད་བཟོ་འདྲ། ནང་ལོགས་ཡང་ག་ལ་གང་འཚམ་ཕར་ད་རྙོག་དྲ་ཤུགས་ཆེ་བོ་ཞིག་ཡོད་ད་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་ད་ལྟ་དྲག་ཆས་པའི་དེར་དཀའ་ངལ་འཕྲད་སའི་དེར་ད་ར་ཤི་ཡའི་ས་ཁུལ་དེ་ད་ད་གི་སི་ཏན་ལབ་མཁན་དེ་གཅིག་རེད། དེ་ཙམ་མ་ཡིན་པ་སྤྱིར་བཏང་ད་ང་ཚོ་ད་ལྟ་དེ་གི་ས་ཁུལ་དེ་ཚོ་གི་ད་ས་ཁུལ་ཚོ་ལ་མིང་འདྲ་བོ་དེ་ཕལ་ཆེར་ཀ་ཀ་སི་ས་ཁུལ་ཡང་ན་ཀ་ཀ་སི་དེ་རིགས་གང་ལྟར་ད་ཅིག་རེད། ད་ང་ཚོ་དབྱིན་ཇི་སྐད་དུ་རི་ཇན་འདྲ་བོ་ཤར་བ། འོ་དེའི་ནང་ལ་བསྡད་མཁན་མང་ཆེ་བ་ད་ལྟ་ཁ་ཆེ་གི་མི་རིགས་བཟོ་འདྲ། ཡང་མ་ཁ་ཆེ་གི་དེ་གང་ལྟར་ཕར་ད་ཅིག་མི་འདྲ་བོ་གང་ལྟར་ཅིག་ཆགས་རེད་བ། འོ་དེ་རིགས་གནད་འགག་ལ་གཞིགས་བྱས་གང་ལྟར་ཁོང་ཚོ་ངོས་ནས་དེ་རིགས་ད་ར་ཤི་ཡའི་གཞུང་ལ་གང་ལྟར་ངོ་རྒོལ་བྱས་བཟོ་འདྲ། ར་ཤི་ཡའི་གཞུང་ལ་དེ་རིགས་གྱེན་ལོག་བྱས་ད་ད་ལན་དེ་རིགས་དང་པོ་དེར་གལ་ཅིག་ཆགས་ཀྱི་མེད། དེ་ལས་ལྡོག་སྟེ་ད་ལྟ་གང་ལྟར་སྔོན་མ་ཡང་ག་ལ་གང་འཚམ་ཕར་ད་གྱེན་ལོག་ད་གང་ལྟར་ངོ་རྒོལ་བྱས་ཡོད་དེ་རིགས་གང་ལྟར་དཀའ་ངལ་དེ་རིགས་དེ་འདྲས་གང་ལྟར་ཕར་ད་ལོ་རྒྱུས་དེ་རིགས་གང་ལྟར་ཅིག་ཡར། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་ན་དེ་ཡང་ད་ལྟ་ང་ཚོ་ཁ་ཀ་སི་དེར་ས་ཁུལ་ཚོ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཆེ་ཆེན་ལ་ཉན་ཡ་དེ་རེད། ཁ་ད་ཁ་ཆེ་གི་མི་རིགས་ཚོགས་པ་ཞིག་ཡོད་བ། འོ་ད་དེ་དཔེར་ན་ མི་རིགས་དེ་ངོས་ནས་ད་ལྟ་ར་ཤི་ཡ་གཞུང་མཉམ་དུ་དམག་ཁོ་རང་ཐེངས་མ་གཉིས་སུ་བརྒྱབ་པ་རེད་བ། ད་ལྟ་གཞུང་ལ་ངོ་རྒོལ་བྱས་སོང་བ། ཨ་ནི་གཞུང་ལ་དེ་གང་ལྟར་དཔེ་ཅིག་གང་ལྟར་ད་ཅིག་གྱེན་ལོག་འདྲ་བོ་ཅིག་གང་ལྟར་བྱས་ཤོར། དམག་ཁོ་རང་ཐེངས་མ་གཉིས་དེ་གང་ལྟར་བརྒྱབ་པ། འོ་དེ་བརྒྱབ་པ་ནང་དེ་གང་ལྟར་ད་གང་ལྟར་སྔོན་མ་ཡང་དཀའ་ངལ་མང་པོ་བྱུང་བ་རེད། གང་ལྟར་བྱུང་བ་དེ་ཙམ་མ་ཡིན་ད་གང་ལྟར་ད་ལྟ་ཟིན་ལ་གང་ལྟར་ད་དེ་གི་རྙོག་དྲ་དེ་འགོ་ནས་ཤུགས་ཆེ་རུ་འགྲོ་སོང་བ། ཨ་ནི་འགོ་ནས་གང་ལྟར་དཔེ་ད་ཁ་ལོ་དེ་ད་གང་ལྟར་ད་ཛ་དྲག་རུ་འགྲོ་གི་ཡོད། དེར་གང་ལྟར་དཔེ་གནས་སྟངས་སོགས་གང་ལྟར་ཅིག་ཡོང་བསྡད་འདུག་ད་དེ་ཡང་ད་ལྟ་ཟེར་ལང་ཚོ་ད་ར་ཤི་ཡ་ཁོ་རང་ནང་ལ་ད་གང་ལྟར་དཔེ་རྙོག་དྲ་བཟོ་ར། ཨ་ནི་དེ་དཀའ་ངལ་ད་གང་ལྟར་ད་འདི་ག་ས་ད་ད་ལྟ་ར་ཤི་ཡ་ནས་ཡུཀ་རེན་ལ་གང་ལྟར་དམག་དེ་རྒྱག་པ་ནས་བཟུང་བྱས་ཞེ་པོ་ཞིག་མང་རུ་འགྲོ་སོང་བ། ད་དེ་ཡང་དཔེར་ན་ང་ཚོ་ར་ཤི་ཡ་དེར་ལོ་རྒྱུས་ནང་ལ་བྱུང་མྱོང་མི་འདུག་དེར་ད་གང་ལྟར་དཔེ་དེ་དམག་མི་གི་གང་ལྟར་གཞུང་ལ་གྱེན་ལོག་བྱས་དེར་གང་ལྟར་དཔེ་གནས་སྟངས་དེ་འདྲ་ཅིག་གང་ལྟར་བྱུང་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཕལ་ཆེར་ད་ལྟ་དེ་ད་ཟླ་བ་གསུམ་བཞི་ཞིག་སྔོན་ལ་ད་ཁ་སང་ཐོག་ཚོ་ད་དེར་ར་ཤི་ཡ་དེ་ནང་ཡང་དེ་ང་ཚོ་དྲག་ཆས་ཚོགས་པ་ཡི་དེར་གང་ལྟར་དཔེ་ད་ཁ་ལོ་ད་དཀའ་ངལ་ཤུགས་ཆེ་བོ་འདྲ་ཞིག་ད་མི་མང་ཕལ་ཆེར་100་ལ་བརྒལ་བ་ཞིག་གང་ལྟར་དཔེ་ཅིག་སྲོག་ཤོར་རེད། དེ་གང་ལྟར་དཔེ་ཅིག་དོན་རྐྱེན་འདྲ་བོ་ཞིག་གང་ལྟར་ཅིག་བྱུང་རུ་བ་བྱུང་ཡིན་པ་ནི་ད་དེ་གི་རྗེས་ལ་ད་མདང་དགོང་ད་གང་ལྟར་བྱུང་ཤུགས་ལ་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡའི་ནང་ལོགས་གང་ལྟར་དཔེ་ད་རྙོག་དྲ་ཞེ་པོ་ད་གང་ལྟར་དཔེ་དཀའ་ངལ་ག་ལ་གང་འཚམ་ཡོད་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད། ཨ་ནི་ད་དེའི་མཉམ་ད་གང་ལྟར་མདང་དགོང་དེ་ད་ང་ཚོ་ར་ཤི་ཡའི་ནང་གང་ལྟར་དཔེ་དེ་སྟངས་ཚོ་དོན་རྐྱེན་ཛ་དྲག་པོ་ཞིག་བྱུང་རོགས། འོ་དེ་གི་དོན་རྐྱེན་དེ་གང་ལ་ད་ལྟའི་ཆ་ལ་དཔེ་དེ་རེད་ད་ཁས་ལེན་བྱེད་མཁན་ཡོད་ཟེར་བ། ཡང་མ་དེ་གང་ལ་དེ་ང་ཚོ་དཔེ་ད་ཅིག་གང་ལྟར་ཚོགས་པ་གཅིག་གིས་བྱས་ཡོད་དེ་གང་ལྟར་ཡང་དཔེ་ང་ཚོ་ཁ་ལོ་ད་ཁས་ལེན་བྱེད་ད་ལྟ་གལ་སྲིད་ཅིག་བྱུང་མི་འདུག་ར། ད་སྤྱིར་བཏང་ད་ལྟའི་ཆ་ང་ཚོ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ང་ཚོ་ཁ་ལོ་དེ་རེད་ད་གང་ལྟར་ད་གང་ལྟར་དྲག་ཆས་ཚོགས་པ་དེ་ར་ཡིན་པའི་བཟོ་དེ་གང་ལྟར་ཁོང་ཚོས་ད་ཅིག་འགྲེལ་བརྗོད་འདྲ་བོ་དེ་གང་ལྟར་དཔེ་ཅིག་ཁོ་ཚོ་ད་གསལ་བསྒྲགས་སོགས་ཤིག་ད་ལྟ་ར་ཤི་ཡའི་གཞུང་ངོས་ནས་དེ་འདྲ་འདྲ་བོ་བྱེད་ཀྱི་དེ་འདྲ་འདྲ་བོ་བྱས་ཙམ་ཞིག་མ་གཏོགས་ཡང་དཔེ་ཅིག་ཚོགས་པ་ཅིག་དཔེ་ཅིག་ད་ལོགས་སུ་སྐད་ཆ་ཁོ་ཚོ་གིས་བྱས་ཤག་ཟེར་ར། ཡང་མིན་ན་ཁོ་ཚོ་ཡིན་པའི་བཟོ་ད་ལྟ་ཅིག་ཡང་དེ་འདྲ་གང་ལྟར་དཔེ་ཅིག་གསལ་བོ་ཞིག་གལ་ཅིག་མི་འདུག་རོ། ཨ་ནི་ད་དེའི་མཉམ་དུ་ད་ཁ་ས་དེ་ད་ལྟ་གི་དུས་ལ་དཔེ་ད་ང་ཚོ་ད་དེ་ད་དྲག་ཆས་པའི་དཀའ་ངལ་འཕྲད་ས་དེ་རེད། ད་ས་ཁུལ་ཚང་མ་གང་ལྟར་ད་དེ་ཁྲིམས་ཀྱི་སྟངས་འཛིན་འོག་ལ་ཡོད་པའི་བཟོ་འདྲ། ཡང་མ་གང་ལྟར་ཕ་གི་ནང་ལ་དེ་རེད། ད་ཉེན་རྟོག་པ་དང་གང་ལྟར་ད་དམག་མི་ཞེ་པོ་ཞིག་གང་ལྟར་བཀྲམ་ཀྱང་ད་ལྟའི་ཆ་ལ་ད་དེ་དཀའ་ངལ་ད་ཛ་དྲག་རུ་གང་ལྟར་ད་འགྲོ་བའི་གང་ལ་གང་ལྟར་དཔེ་ད་ཉེན་ཁ་མེད་པའི་དེ་རེད། ཡང་དཔེ་ཁོ་རང་ཚོ་ད་གསལ་བསྒྲགས་ཞེ་པོ་ཞིག་གང་ལྟར་ཅིག་ཅི་དེར། ཨ་ནི་ད་དེའི་མཉམ་དུ་ད་དང་པོ་ད་ང་ཚོ་ཚེས་23་གི་ཉིན་ལ་ད་ཕེ་ད་ར་ཤི་ཡའི་ནང་ལ་བྱུང་བའི་དཀའ་ངལ་འདི་ག་ལ་ཡིན། ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ད་ཕེ་ད་འགྲེལ་བརྗོད་ཀྱི་བཟོ་འདྲ་མ་ད་པུ་ཏིན་གྱིས་ནས་ཕེ་སྐད་ཆ་ག་རེ་བཤད། ད་འདི་གང་ལྟར་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་བཟོ་འདྲ་ད་མ་གང་ལྟར་ད་འདི་ད་གང་ལྟར་ཨ་རི་འདི་ཚོ་གང་ལྟར་ད་ཟེར་རྒྱུ་བཟོ་འདྲ་ཡང་མ་ད་ཁོ་ཚོ་གང་ལྟར་ཕེ་ད་ངན་ཇུས་བཤམས་ནས་གང་ལྟར་ད་དེ་འདྲ་བྱུང་རྒྱུ་འདྲ་བོ་རེད་ལ། དེ་རིང་ཡང་ཕེ་གང་ལྟར་ད་སྐྱོན་བརྗོད་ཅིག་བྱས་ཡོད། དེ་རིང་ཡང་གནས་ཚུལ་འདྲ་བོ་ཅིག་དེ་འདུག་འོ་དེར་སོང་ད་གང་ལྟར་ག་རེ་མ་ད་ལྟ་དེ་ལ་ང་ཚོ་ར་ཤི་ཡའི་ནང་ལོགས་ཡང་ད་ལྟ་ཕེ་དཀའ་ངལ་ག་ལ་གང་འཚམ་དང་ཨ་ནི་རྙོག་དྲ་ག་ལ་གང་འཚམ་ད་ཤུགས་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡིན་དེང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ད་དེ་ད་ལྟའི་ཆ་ལ་དཔེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རུ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་དཔེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་བ་བཟོ་འདྲ་ཡིན་ན་རེད། དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་ཕལ་ཆེར་ད་ལྟ་དང་པོ་ད་ང་ཚོ་སྤྱི་ཟླ་6་པའི་ད་ལྟ་ཚེས་23་གྱི་ཉིན་དེ་ལ་ད་ལྟ་འདི་ག་རེ་ཟེར་ན་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ཕེ་ན་ཏིས་ང་ཚོ་ད་ཁྲིམས་དང་འགལ་བའི་དེ་ལས་ཀ་བྱས་སོང་། ཡང་མ་ཏིས་ག་ལ་ག་ལ་ད་གང་ལྟར་བས་དེ་ག་ད་ད་མི་གི་མིག་ནང་ག་ད་ད་མཛེས་པོ་མེད་རྒྱུ་དེ་གང་ལྟར་བས་ཏིས་ད་གང་ལྟར་ག་ད་མི་རྗེས་ལས་དེ་ག་ད་ད་ལས་ཀ་འདྲ་བོ་ཞིག་བྱས་ཡོད། ཡང་དེ་རེད་ད་གནས་ཚུལ་ཞིག་གང་ལྟར་ཅིག་ཐེངས་འདུག་ཨ་ནི་ད་དེ་གི་གནས་ཚུལ་ད་གང་ལྟར་དང་པོ་དང་ཚོ་དེ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རེད་ད། ད་ཨི་ཟི་རལ་གྱི་དམག་མི་དེ་རེད་ད་ང་ཚོ་མོ་ཊ་ལ་ཡང་དེ་རེད་ད་ཁོ་ཚོ་བས་ད་ཅིག་ད་མོ་ཊ་ལ་ལོ་འོ་དེ་འདྲའི་ག་ད་མོ་ཊ་ཡི་ག་ད་དིང་ད་ག་དེ་རེད་ད་པེ་ལི་སི་ཐན་གྱི་མི་མང་ཞིག་བས་དེ་ག་ད་ད་ཐག་པ་གི་བསྡམས་ནས་བཞག་ཡོད་རྒྱུ་བཟོ་འདྲ། ཡང་མ་ག་ད་ཕེ་ཡིན་ད་ག་ད་ཅིག་སྐད་འདྲ་ཅིག་བཞག་ཆ་ག་ད་ད་ཅིག་མོ་ཊ་བཏང་ཡོད་དེ་རེད་ག་ད་བས་བརྙན་ཐུང་ཨ་ནི་དེ་རེད་ག་ད་ད་གནས་ཚུལ་ཞིག་ག་ད་ཅིག་དེ་བྱས་ར་དེ་ཙམ་མ་ཡིན་པ་ག་ད་ད་དེ་ད་ད་མོ་ཊ་སྒང་ལ་ག་ད་བས་བསྡམས་བཞག་རྒྱུ་མི་དེ་ག་ད་ཏིག་སེ་རྨས་སྐྱོན་ཕོག་ཡོད་བཟོ་འདྲ། ཡང་མ་ད་ཁོ་ལ་ག་ད་བས་ད་དེ་འདྲའི་མེ་མདའ་འདྲ་བོ་དེར་ཕོག་ཡོད་དེ་རེད་ག་ད་བས་ད་ཅིག་འགྲེལ་བརྗོད་ཅིག་ག་ད་ཅིག་བྱེད་རུ་བ་འོ་དེ་རེད་ལ་ཞིག་ཅིག་ད་ག་ད་ད་ངོ་ཡང་ད་ད་ཨི་ཟི་རལ་གྱི་ག་ད་དམག་མི་གི་བྱེད་སྟངས་དེ་བས་དེ་ཁྲིམས་དང་འགལ་ཡོད་བཟོ་འདྲ། ཨ་ཁྲིམས་འགལ་ཙམ་མ་ཡིན་པ་ག་ད་ད་མི་རྗེས་ལས་འགལ་ཡོད་དེ་རེད་ག་ད་བས་ད་ཅིག་འགྲེལ་བརྗོད་འདྲ་བོ་ཞིག་ག་ད་ད་དེ་ཅག་ཅིག་བྱེད་དེ། ད་དེ་ང་ཚོ་དེ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ག་ལ་གང་འཚམ་འདི་གང་ལ་གང་ལྟར་སྐྱོན་བརྗོད་བྱས་སོང་། ཨ་ནི་དེ་ད་ཁོང་ཚོ་གི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ག་ད་ད་ཨི་ཟི་རལ་གཞུང་ཁོ་རང་གི་ནས་ག་ད་འདི་གི་དེ་ད་ད་དོན་རྐྱེན་ལ་གང་ལྟར་དེ་བས་གང་ལྟར་དཀའ་ངལ་འཕྲད་རེད་བ། འོ་དེ་དཀའ་ངལ་དེ་ག་འདྲ་བྱུང་རེད། ཨ་ནི་གང་ལྟར་དེ་དཀའ་ངལ་དེ་གང་ལྟར་བས་ད་བཟོ་མཁན་གང་ལྟར་ད་དམག་མི་སུ་སུ་ཡིན་མིན་གང་ལ་གང་ལྟར་བས་ད་བརྟག་དཔྱད་བྱས་དང་བྱེད་བཞིན་པའི་སྒང་ཡིན་ལ་དེ་གང་ལྟར་བས་ད་ཅིག་ འགྲེལ་བརྗོད་ཟེར་བ་ཅིག་གང་ལྟར་ཅིག་བྱེད་རོགས་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མེད་ད་ལྟ་མདང་དགོང་དེ་འདྲའི་གང་ལྟར་བས་དུས་ད་གནས་ཚུལ་གང་ལྟར་ཞེད་སྣང་ཚ་བོ་ལོ་ཅིག་གང་ལྟར་ཅིག་ཐོན་ཤག་འོ་དེ་འདྲ་སོང་ད་གང་ལྟར་ད་ལྟ་མདང་དགོང་ཙམ་མ་ཡིན་པ་ད་གང་ལྟར་ད་ལས་དེ་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ཕ་གྷ་ཛ་གང་ལྟར་དམག་དེ་རྒྱག་ཡ་འགོ་བཙུགས་པ་ནས་བཟུང་བྱས་གང་ལྟར་ད་དེ་ཚང་ཁ་ལོ་ད་ཁྲིམས་དང་འགལ་བའི་དེ་རེད་ལས་ཀ་ཟེར་བ་ཡང་མ་གང་ལྟར་མི་གི་མིག་ལ་མ་བཟོད་པའི་དེ་རེད་གང་ལྟར་བས་ད་ཁ་ལོ་ང་ཚོ་རྙོག་དྲ་གི་བཟོ་འདྲ་དེ་གང་ལྟར་བས་ད་ང་ཚོ་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཐོན་སོང་བ་རེད་བ། ད་ད་ལས་ཙམ་མ་ཡིན་པ་ད་ཁ་སང་དུ་གང་ལྟར་བས་ད་ཁ་ལོ་ང་ཚོ་བམ་ཐེབས་ཐེབས་གཡུག་གི་ཟེར་བ། ཨ་ནི་དེ་ཚོ་ལ་ང་ཚོ་སྤུ་གུ་མང་པོ་གྲོངས་དེ་གང་ལྟར་བས་གནས་ཚུལ་མང་པོ་ཞེ་པོ་ཞིག་ཐོན་སོང་བ། འོ་དེ་ཚོ་ལ་ཅིག་ང་ཚོ་ཕར་ལྟ་ནས་ང་ཚོ་ཅིག་ཕྱོགས་བསྡོམས་ཟེར་ཅིག་བརྒྱབ་པ་ན། ཨ་ནི་དེ་གི་གང་ལྟར་ད་ཨི་ཟི་རལ་གྱི་གཞུང་དང་ཨ་ནི་ཨི་ཟི་རལ་གྱི་བདེ་སྲུང་ལས་ཁུངས་ཁོ་རང་གི་འགྲེལ་བཤད་བརྒྱབ་པ་ནང་ལྟར་ཆགས་ད་ཕར་ད་ངའི་གནས་ཚུལ་ལ་དེ་ཏག་ཏག་མཐུན་གྱི་མི་འདུག་བ། ད་དེ་གར་སང་ཚོ་ད་ལྟ་དེ་ཨི་ཟི་རལ་གཞུང་དང་ད་ཨི་ཟི་རལ་གྱི་བདེ་སྲུང་ལས་ཁུངས་གང་ལྟར་ཕར་ད་འགྲེལ་བཤད་ག་རེ་བརྒྱབ་ད་དེ་གང་ལྟར་ད་ལྟ་ཨི་ཟི་རལ་གྱི་དམག་མི་ཡང་མིན་ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་IDF་ལབ་དགོས་རེད་བ། ད་ལྟ་Israel Defense Force་ལབ་དགོས་རེད་བ། འོ་ད་གང་ལྟར་ཨི་ཟི་རལ་གྱི་དམག་མི་རེད་བ། འོ་དེ་གི་དམག་མི་ད་ལྟ་འཛམ་གླིང་གི་ནང་ལ་དཔེ་དེ་སྒྲིག་འཛུགས་ཡག་ཤོས་ཀྱི་དམག་མི་ཡང་མིན་ན་དཔེ་དེ་ཁ་ལོ་ད་ཁྲིམས་སྒང་ལ་ཡག་ཤོས་གང་ལྟར་ད་ཕར་བསྟེན་ཐུབ་མཁན་གྱི་དེ་རེད་དམག་མི་ཡང་མིན་གང་ལྟར་ད། ད་སྐད་ཆ་ཐད་ཀར་བཤད་ན་ད་སྤྱོད་པ་ཡག་ཤོས་དེ་རེད་གང་ལྟར་ད་ཅིག་དམག་མི་ཅིག་ལ་གང་ལྟར་ཁོང་ཚོས་ངོས་འཛིན་ཅིག་གང་ལྟར་ཅིག་བྱེད་རེད་བ། འོ་དེ་ངོས་འཛིན་བྱས་པ་ནང་བསྟན་གང་ལྟར་ད་ད་ལས་ད་ལྟ་ཨི་ཟི་རལ་གྱིས་དེ་རེད་གྷ་ཟ་ལ་གང་ལྟར་ད་བཙན་འཛུལ་བྱས་ནས་འགོ་བཙུགས་པ་ནས་བཟུང་བྱས་ད་གང་ལྟར་དེ་བཤད་པ་ནང་བསྟན་གང་ལྟར་ཕར་ཅིག་ཏག་ཏག་མཐུན་གྱི་མེད་ཟེར་བ། ཨ་ནི་ཕི་ནང་ད་ཏག་ཏག་ཅིག་གང་ལྟར་ད་འགྲོ་གི་མེད་དེ་རེད་གང་ལྟར་ཕར་ད། ཁ་ལོ་དང་ཚོ་གནས་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་དེ་རེད་བ། འོ་དེ་གི་གནས་ཚུལ་ཚོ་ལྟ་བ་ན་ཡང་དེ་ལྟར་གང་ལྟར་འདི་གང་ལྟར་ད་ཕྱོགས་གཞན་མ་ཅིག་ནས་གང་ལྟར་ཨི་ཟི་རལ་དམག་མི་ཁོ་རང་ཡང་ཅིག་ནོར་གི་ཡ་རེད། ཨ་ནི་དེ་ཡང་ད་ཕྱོགས་གཞན་མ་ཅིག་ནས་ཨ་ནི་ཨི་ཟི་རལ་གཞུང་དང་ཨི་ཟི་རལ་བདེ་སྲུང་ལ་ཁོ་རང་ཚོ་གང་ལྟར་ད་ཅིག་ཕར་ད་གང་ལྟར་ཅིག་བྱེད་ཀྱི་ཡ་མ་རེད་བ། རེད་བ། དེ་ཚོ་གང་ལྟར་ད་དེ་འདྲའི་གནས་ཚུལ་ཚང་མ་རྦད་དེ་ད་གསར་ཁང་ཚང་མ་དེ་ཟེར་བ་འཛམ་གླིང་རྒྱལ་སྤྱིའི་མི་ཚང་མ་གོ་ཡ་ཚོར་ཡ་མཐོང་ཡ་དེ་འདྲ་ཅིག་ཐོན་པ་ན་ཨ་ནི་དེ་ཨི་ཟི་རལ་ཁོ་རང་ལ་གྱོང་དང་ཁོ་རང་ཚོ་ཅིག་བྱེད་ཡ་མ་རེད་བ། ད་སྤྱིར་བཏང་དམག་ཁྲིམས་དང་འགལ་བའི་ལས་ཀ་བྱེད་མཁན་ད་གང་ལྟར་མང་པོ་བྱེད་དེ་ན་དེ་ཚོ་གང་ལྟར་ད་སྦས་གསང་ཏག་ཏག་བྱེད་མ་ཐུབ་ཟེར་བ། གང་ལྟར་ད་ཡང་དེ་སྦས་གསང་བྱེད་ལབ་མཁན་གྱི་དཔེ་དེ་ཨི་ཟི་རལ་གྱི་ཆེད་དུ་ཡག་ག་དང་དེ་འདྲ་གས་ལབ་ཀྱི་ཡ་མ། ད་ཡིན་ན་གང་ལྟར་ཕྱོགས་གཞན་མ་ཅིག་ནས་གང་ལྟར་ད་ཨི་ཟི་རལ་གཞུང་དང་གང་ལྟར་ཁོ་རང་ཚོ་བྱེད་ཀྱི་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་རྡོག་རྡོག་ད་ལས་དེ་འདྲ་ཨི་ཟི་རལ་གྱི་གང་ལྟར་གྷ་ཛར་དམག་དེ་རྒྱག་ནས་བཟུང་བྱས་ད་ཨི་ཟི་རལ་ལབ་མཁན་གྱི་མི་རིགས་དང་ཨ་ནི་ཨི་ཟི་རལ་གྱི་དེ་རེད་ད་དམག་མི་གང་ལྟར་ད་མིང་ཅིག་དང་མཐོང་དེ་གང་ལྟར་ཞེ་པོ་ཅིག་གང་ལྟར་བརླག་ཡོད་ད་དེ་ད་གསལ་པོ་གསལ་རྐྱང་ད་གང་ལྟར་ཅིག་ཆགས་ད་ཤོར་ན་ད་དེ་གི་བརླག་ཡ་དེ་གང་ལ་ད་གང་ལྟར་ཕར་ང་ཚོ་ད་ང་ཚོ་ཁ་ལོ་ད་སྐད་ཆ་ཏིག་ཅིག་ད་ང་ཚོ་ཅིག་ཆོབ་འགྲོ་ལོ་ཡོད་ན་གང་ལྟར་དེའི་སྒང་ལ་མ་ས་ལ་དེ་ད་ཧ་མ་སི་རྒྱག་ག་ཡིན་པ་རེད་བ། གང་ལྟར་ད་དེ་ཨི་ཟི་རལ་གྱི་ལབ་ན་གང་ལྟར་ད་དེ་འདྲའི་ཧ་མ་སི་དམག་མི་ཡིན་ས་ཡི་གང་ལྟར་ཅིག་ལ་ཁང་པ་ཅིག་ལ་གཏོར་སྐྱོན་བཏང་ཡིན་ལབ་ཡི་དེ་ན་གང་ལྟར་ཕར་ཕྱོགས་དེ་ལ་ཧ་མ་སི་ན་གང་ལྟར་ད་དེ་མི་མང་དཀྱུས་མ་དང་ཨ་ནི་སྤུ་གུ་ཡང་མིན་ན་སྨན་ཁང་ཡིན་ས་ལ་གང་ལྟར་གཏོར་བཞག་ཟེར་དེ་གང་ལྟར་ཕར་ཁོང་ཚོ་ཅིག་འགྲེལ་བཤད་བྱས་ན་དེ་ཁོང་ཚོ་འགྲེལ་བཤད་བྱས་པ་ནང་དེ་གང་ལྟར་དེ་ད་ལྟའི་ཆར་འཛམ་གླིང་རྒྱལ་སྤྱིའི་གསར་ཁང་མང་ཆེ་བ་ད་ག་རང་དེང་གི་ད་དཔེར་ན་ང་ཚོ་གསར་ཁང་སྐད་གྲགས་ཆེ་བ་BBC་ནས་ད་ག་རང་ཁོང་ཚོ་འགྲེལ་བཤད་རྒྱག་གི་ཡོད་རེད། ད་རྡོག་རྡོག་སྤྱིར་བཏང་ཁོ་ཚོ་ཧ་མ་སི་ལ་རྒྱབ་སྐྱོར་ད་བྱེད་ཡ་མ་རེད། དེ་ནས་གང་ལྟར་དེ་འདྲས་ཀྱི་ད་གནས་ཚུལ་དེ་གང་ལྟར་ཅིག་དེང་གི་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་དེ་དམག་ལབ་མཁན་དེ་གང་ཚོ་དམག་ས་ཙམ་མ་ཡིན་པ་གང་ལྟར་ད་ད་ལྟའི་ཆར་ཕྱོགས་ཡོངས་ནས་གང་ལྟར་ཅིག་རྒྱག་དགོས་ཡ་རེད་བ། འོ་དེ་འདྲས་གང་ལྟར་ཕར་གནས་སྟངས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་དེ་འདྲ་ཨི་ཟི་རལ་དང་གང་ལྟར་ཧ་མ་སི་དམག་འཐབ་དེ་འགོ་བཙུགས་ནས་བཟུང་བྱས་གང་ལྟར་ཨི་ཟི་རལ་གྱི་མིང་དེ་ག་ལ་གང་འཚམ་ད་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་གང་ལྟར་བརླག་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིས་ད་གནས་ཚུལ་ཡང་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ད་དེ་གང་ལྟར་ད་ང་ཚོ་ཁ་སང་དུ་བ་ནས་འགོ་བཙུགས་ཀྱི་འདི་ད་ཨི་ཟི་རལ་དང་དེ་ད་ཧེ་སི་བྷོ་ལ་གཉིས་བར་ད་ཕར་ད་ཅིག་དམག་ཤུགས་ཆེ་བོ་ཞེ་པོ་ཤོར་བའི་ཉེན་ཁ་ཡོད་ཟེར་བ། ཡང་མ་ག་ད་ཁོ་གཉིས་བར་ད་ཕར་ད་ག་ད་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་སླེབས་པའི་ག་ད་ཕར་ཅིག་ད་ཉེན་ཁ་ཅིག་གང་ལྟར་ཅིག་སླེབས་རེད་བ། འོ་དེ་ཉེན་ཁ་དེ་སླེབས་པ་ནང་ད་ཡང་དེ་ད་དང་པོ་ད་འགོ་འདི་ད་ང་ཚོ་ཁ་ས་དེ་འདི་ཧེ་སི་བྷོ་ལ་གི་ངོས་ནས་ད་ཕར་ད་ཨི་ཟི་རལ་ལ་ཉེན་བརྡ་བཟོ་ར་བཏང་། ཡང་མ་ཕར་ཨི་ཟི་རལ་ལ་ཏིག་ས་ད་ཅིག་ཁ་ལོ་ད། སྡིགས་ར་འདྲ་བོ་སྤྲད་ཆེད་དུ་གང་ལྟར་ཁོ་ཚོ་ཡང་ཕེབས་ན་དེ་རེད། ད་ང་ཚོ་བར་སྣང་གི་དེ་རེད། ད་ང་ཚོ་པར་ཆས་དང་གྱིས་ཀྱི་དེ་རེད། ད་པར་གྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་དེ་ད་ཨི་ཟི་རལ་གྱི་དེ་རེད། ད་བདེ་སྲུང་གི་དེ་རེད་ལས་ཁུངས་གལ་ཆེ་བོ་བཟོ་འདྲ། ཡང་མ་ད་དམག་དང་འབྲེལ་བ་གྱི་དེ་རེད། གང་ལྟར་ལས་ཁུངས་གལ་ཆེ་བོ་དེ་རེད། གང་ལྟར་ལྟེ་གནས་གལ་ཆེ་བོ་ཞིག་པར་ཅིག་ཨ་ནི་དེ་ཡིན་ཙང་ཚོ་ད་ཨི་ཟི་རལ་གྱི་དེ་རེད། གང་ལྟར་མཚོན་ཆ་བཟོ་མཁན་དེ་རེད། ད་བཟོ་གྲྭ་གལ་ཆེ་བོ་ཅིག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་ལས་གལ་ཆེ་དང་ཚོ་ད་ཨི་ཟི་རལ་གྱི་དེ་རེད། ད་རྡུལ་ཕྲན་གྱི་བཟོ་གྲྭ་བཟོ་འདྲ། ཡང་མ་རྡུལ་ཕྲན་གྱི་བཟོ་གྲྭ་དང་འབྲེལ་བའི་དོན་དུ་ཕར་ད་ཅིག་ས་ཁུལ་གལ་ཆེ་བོ་འོ་དེ་ཚོ་གང་ལྟར་ཚང་མ་ཕར་ཁོང་ཚོ་གིས་བསྟན་བྱས། ཨ་ནི་གལ་སྲིད་ཨི་ཟི་རལ་དང་ཧ་མ་སི་ཧེ་སི་བྷོ་ལ་གཉིས་དམག་ཤོར་ན་དེ་ཚོ་ལམ་སང་གཏོར་གྱི་ཡིན་ལབ་དེ་རེད། གང་ལྟར་ཁོང་ཚོས་ཕར་སྡིགས་ར་དང་གང་ལྟར་ད་ཉེན་བརྡ་ཅིག་གང་ལྟར་ཅིག་བཏང་བཞག་པ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་གང་ལྟར་ཧེ་སི་བྷོ་ལ་གི་ནས་ཚུར་ཨི་ཟི་རལ་ལ་གང་ལྟར་ད་སྡིགས་ར་སྤྲད་དང་གང་ལྟར་དཀའ་ངལ་སྤྲད་དང་ག་ལ་གང་ཚ་ད་ཚད་མཐོ་རུ་གང་ལྟར་ཅིག་ཆགས་ད་བཞག་པ། ད་དེ་ཚད་མཐོ་ལ་ཡ་ཤུགས་ལ་ད་གང་ལྟར་ཧེ་སི་བྷོ་ལ་གི་ནས་ད་ཚུར་གང་ལྟར་ཨི་ཟི་རལ་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་ངོས་ནས་གང་ལྟར་ཕར་ན་ད་དེ་རིང་ང་ཚོ་དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་ཞིག་དང་དེང་དུས་ཀྱི་དེ་རེད། ད་ང་ཚོ་དམག་རྒྱག་སྟངས་ག་ལ་ཕར་ད་ཅིག་གང་ལྟར་ལམ་པ་མང་པོ་ཡོད་རེད་བ། འོ་དེ་ཚོ་གང་ལྟར་ཁོང་ཚོས་བེད་སྤྱོད་བྱེད་སྟངས་ཚོ་ག་ལ་གང་འཚམ་རྦད་དེ་ཚད་མཐོ་བོ་དང་ག་ལ་གང་འཚམ་རྦད་དེ་ད་ཅིག་ཁ་ལོ་ད་ ག་ལ་ད་ཡར་ཐོན་ཆེན་པོ་ར་སླེབས་ཡོད་དེ་གང་ལྟར་ཁོ་ཚོས་ཕལ་ཅིག་མདའ་ཟེར་བ་ཞེ་བོ་ཞིག་གང་ལྟར་ཅིག་བསྟན་གྱི་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཨི་ཟི་རལ་གྱིས་དེ་རེད་ད་ཕ་ཧེ་སི་བྷོ་ལ་ལ་གང་ལྟར་ད་བཙན་འཛུལ་ཞིག་བྱས་གང་ལྟར་ད་གང་ལྟར་བསམ་བློ་གཉིས་པ་གསུམ་པ་ཅིག་གང་ལྟར་ད་མ་བཏང་རང་བཏང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར་བ་ད་ཅིག་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་གསལ་དེ་ད་ལྟ་ཟེར་ལ་ཧེ་སི་བྷོ་ལ་འདྲ་བོ་ཆ་བཞག་ན་གང་ལྟར་ཚུར་ཨི་ཟི་རལ་མཉམ་དུ་དེ་རེད་ད་དམག་རྒྱག་གི་བསྡད་པ་ད་རྩ་བ་ཉིད་ནས་ཡང་མ་རེད་བ། ད་དེ་ཡང་དཔེར་ན་ཟླ་ངོ་དང་པར་དེ་ནས་གང་ལྟར་འདི་ད་དམག་དེ་མ་ཤོར་ན་ཟེར་བ་ཨ་ནི་དེ་གང་ལྟར་དཀའ་ངལ་དེ་མ་ཡོང་ཞེས་གང་ལྟར་ཁོ་ཚོ་ཕལ་ཅིག་བསྟན་གྱི་རེད་བ། འོ་དེ་བསྡད་པ་ནང་ད་གང་ལྟར་ད་ད་ལྟའི་ཆར་ཨི་ཟི་རལ་གྱིས་ནས་ད་གང་ལྟར་བསམ་བློ་གཉིས་གསུམ་ཅིག་ད་གང་ལྟར་བཏང་གི་འདྲ་བོ་ཅིག་ཆགས་ད་ཤར། དེ་ཕྱི་ད་དེ་ཉིན་དུ་ང་ཚོ་དེ་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ག་རེ་གོ་སོང་ད་དེ་ད་དེ་ད་མདང་དགོང་ཕལ་ཆེར་ད་ཁ་ཉིན་མ་ད་ང་ཚོ་ཁ་ཟེར་དེ་སྤྱི་ཟླ་6་པའི་ད་ཚེས་22་དེ་ཚོ་ལ་ཡང་དེ་ད་དེ་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཧུ་ཐི་གི་ནང་ཡང་ཕལ་དེ་ད་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་དེ་ད་དེ་ད་ཧུ་ཐི་དང་དེ་ད་ཨི་རག་གི་ནང་ལ་ཡོད་རྒྱུ་དེ་རེད། ཡང་ང་ཚོ་དེ་ད་ཚོ་དམག་མི་ཚོགས་པ་ད་ང་ཚོ་ཁ་ཟེར་དེ་ད་ཨི་རག་དང་ད་Military Resistance ལ་དེ་རེད། གང་ད་དམག་མི་ཚོགས་པ་རེད་བ། འོ་དེ་གི་དམག་མི་ཚོགས་པ་གཉིས་གང་ད་མཉམ་རུབ་ཀྱི་ཐོག་ནས་ད་ང་ཚོ་ཨི་ཟི་རལ་གྱི་དེར་གྲུ་ཁ་དེ་འདྲ་ཧའི་ཕ་ལབ་མཁན་ཞིག་འདུག་ད་ང་ཚོ་ཅ་ལག་དབོར་འདྲེན་བྱེད་དེར་གྲུ་ཁ་ཧའི་ཕ་པོར་ལབ་མཁན་རེད་བ། འོ་དེ་གི་ནང་ལ་ཡོད་རྒྱུ་དེ་རེད། ད་གྲུ་གཟིངས་བཞི་ལ་ད་ཕར་གཏོར་སྐྱོན་བཏང་ཡིན་ལ་དེར་གང་ལྟར་ཁོ་ཚོས་ཕར་ཅིག་གསལ་བསྒྲགས་བྱས་ཟེར་བ། ཨ་ནི་གསལ་བསྒྲགས་བྱས་ཙམ་མ་ཡིན་པ་གང་ལྟར་ཕར་ནང་དེ་རེད་ད་པར་དང་ད་བརྙན་ཐུང་ཟེར་བ་ཞིག་གང་ལྟར་ཅིག་བསྟན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཨི་རན་གྱི་དེ་རེད་སྲས་ཤག་སྐྱོ་གི་ད་ལྟ་དམག་མི་དེ་ཚོ་ངོས་ནས་ད་དམག་མི་ཚོགས་པ་དེ་ཚོ་ངོས་ནས་ཕར་ད་ཨི་ཟི་རལ་དང་ཨ་ནི་ཨི་ཟི་རལ་དེར་རྒྱབ་སྐྱོར་བྱེད་མཁན་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཡང་མ་གང་ལྟར་ཨ་རི་ཚོ་ལ་ཕར་ཁོང་ཚོ་གི་རྒོལ་ལན་སྤྲད་སྟངས་དང་ཕར་གང་ལྟར་ཁོང་ཚོ་ཅིག་ད་གང་ལྟར་ད་ཕར་ཅིག་ད་རྣམ་འགྱུར་དེ་འདྲ་རེད་བ། འོ་དེ་ཞེ་བོ་གང་ལྟར་ཞེད་སྣང་ཚ་བོ་རོ་གང་ལྟར་ཅིག་ཆགས་ད་ཅིག་རེད་བ། འོ་དེ་ཤུལ་ལ་ད་གང་ལྟར་ད་ལྟ་དེ་ལ་ད་གང་ལྟར་ཕར་ཁ་ཆེ་གི་ས་ཁུལ་ན་གང་ལྟར་ཨི་རན་དེ་ག་ལ་གང་འཚམ་སྟོབས་ཆེ་བོ། ཨ་ནི་ཨི་རན་དེ་ག་ལ་གང་འཚམ་ཕར་ད་གང་ལྟར་ཁ་ལོ་ང་ཚོ་ད་ཁ་ལོ་ད་ག་ལ་གང་འཚམ་གང་ལྟར་ཤུགས་ཆེ་བོ་བྱས་ན་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེའི་ནང་དུ་མཐའ་མ་དང་ཚོ་གལ་ཆེ་བོ་ཅིག་ག་རེ་དགོས་ད་དེ་ད་མདང་དགོང་དང་ཕལ་ཆེར་དང་ཚོ་སྤྱི་ཟླ་6་པའི་ད་ཚེས་22་དང་3་ཙམ་ན་དང་ཕར་ད་ཨི་ཟི་རལ་གྱི་དེར་རྒྱལ་ས་ད་ཏེལ་ཨ་བིབ་ཀྱི་ནང་ལ་ཡང་དེར་ང་ཚོ་ཁ་གསལ་དེ་ཨི་ཟི་རལ་གྱི་མི་མང་མང་པོ་གིས་དེར་ད་ཨི་ཟི་རལ་གྱི་གཞུང་ལ་དེར་གང་ལྟར་སྐད་འབོད་བཟོ་ར་རྒྱག་ཡང་མ་དེར་གང་ལྟར་ངོ་རྒོལ་བཟོ་ར་ཅིག་གང་ལྟར་ཅིག་ཕྱི་རོལ་ནི་དམིགས་སུ་བཀར་གྱི་དང་ཚོ་དེ་ག་རེ་ཟ་ནེ་ཐན་ཡ་ཧུ་དེ་རེད། ད་ཆབ་སྲིད་ཚོགས་པ་ཡང་ད་ལི་ཀུད་ཆབ་སྲིད་ཚོགས་པ་ཡང་དེ་ལི་ཀུད་ག་ད་པར་ཊི་ལབ་མཁན་ཅིག་རེད་བ། འོ་ཁོང་ཚོས་ག་ད་ད་དེ་ལས་ཁུངས་ག་ད་ལྟེ་གནས་ཚུ་ནང་ག་ད་ཕར་ཅིག་སྐད་འབོད་རྒྱག་ཡིན་ཟེར་བ། ཨ་ནི་སྐད་འབོད་རྒྱག་ཡ་ཙམ་མ་ཡིན་པ་ག་ད་ད་དེ་ཡིད་དུ་སྒོ་ནས་བྱེད་དགོས་དེ་ག་ད་ཁོང་ཚོས་ཕར་ད་ཅིག་ག་ད་ད་སྐད་འབོད་བཟོ་བ་ཞིག་ག་ད་ཅིག་རྒྱབ་ད་ཤར་བ། འོ་དེར་སོང་ད་གང་ད་ད་ཨི་ཟི་རལ་གྱི་མི་མང་ངན་དེ་རེད། ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཨ་ནི་ཨི་ཟི་རལ་གྱི་གཞུང་ལ་ད་སྐད་འབོད་རྒྱག་དང་ད་ངོ་ལོག་རྒྱག་དང་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་ས་འདི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། ཡང་མིན་དེ་རིང་དེ་དང་གཙོ་བོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་དེ་རིང་དེ་ལ་ངས་མཚམས་བཞག་ན་ཡང་ང་ཚོ་ཡང་སང་ཉིན་གནངས་ཉིན་སོགས་ཡང་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་དགོས་ས་ནི་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།